བཀྲ་ཤིས་བདེ་ལེགས་ལྷན་རྒྱས་རྣམ་པ་ཚང་མ་ལ། ད་དེ་རིང་ང་བི་ཌིའོ་ཆུང་ཆུང་ཞིག་བཟོ་བསམ་སོང་བརྙན་ཐུང་ལ་འོ་ར། དེ་ག་རེ་སྐོར་ལ་ཡིན་ལབ་ན་ཁ་ལག་བཟོ་སྟངས་འདྲ་ཞིག་ཡ། ཨ་ནི་ང་ཡི་རོགས་པ་ད་ལྟ་འདི་ཟླ་བ་སྒྲོལ་མ་ཡ། ཁོས་དེ་རིང་ཅི་ཀེན་ཀ་རི་ཅིག་བཟོ་ལ། ནམ་རྒྱུན་ནས་ཞེ་དྲག་ཅི་ཀེན་ཀ་རི་ད་བཟོ་མ་ཁོ་ཚོ་མང་ཆེ་ཅི་ཀེན་ཅི་ལི་ཅི་ཀེན་ད་འདི་འདྲ་བཟོས་ཡོད། ད་དེ་རིང་ཕར་སི་ཊི་ཊེམ་ཅི་ཀེན་ཀ་རི་བཟོ་ཡ་ལ་ས་འོ་དེ་ནི་ཁྱེད་རྣམ་པ་ལ་སྟོན་དགོས་བསམ་སོང་། ཨ་ནི་ད་ལྟ་ཁོ་ནང་ལོགས་ལ་བཟོས་ཏེ་ཤག་ཨ་ནི་ཁོ་ལ་སྐད་ཆ་དྲིས་ར་ག་འདྲ་ག་འདྲ་བཟོ་གི་ཡོད་མེད་ཡ། ཨོ་བཀྲ་ཤིས་བདེ་ལེགས་ཚེ་རིང་ལགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ཁ་ལག་ག་རེ། ད་ད་ནི་དེ་རིང་ཁ་ལག་དེ་ཅི་ཀེན་ཀ་རི་ཅིག་བཟོ་ཡ་ཡིན་པ། ཨ་ནི་ཡ་ཡ། ཅི་ཀེན་ཀ་རི་དེ་ང་ཡག་པོ་ཞེ་དྲག་ད་བཟོ་ཤེས་ཀྱི་མེད་དེ་ད་འཇོན་ཚོད་དཔའ་ཚོད་ཀྱིས་ཅིག་བཟོ་ཡ་པ་ར། རེད་རེད་རེད་ཨོ། ངས་ཁ་སང་སྔོན་མ་ཅི་ཀེན་ཀ་རི་བཟོ་ཡོད་དེ་ཁོ་ཆུ་སང་དང་ཁོ་ཚོ་གི་ཡག་པོ་རེད་འདུག་ཡག་པོ་རེད་འདུག་ཨ་ནི་ལོ། ངས་ཅི་རེད་འདུག་སོ་ནས་དེ་རིང་ཅི་ཀེན་ཀ་རི་ཅིག་བཟོ་ཡ་ཡོད་དེ་ངས་ཀུན་ཆེན་གྱིས་ཅི་ཀེན་ཀ་རི་ཅིག་བཟོ་ཡ་ཡོད་ཁོ་ཅིག་ལས་ལས་འགྲོ་ལ་ཟེར་ར། ཨོ། ནས་ད་དེ་རིང་ཅི་ཀེན་ཀ་རི་ཅིག་བཟོ་བྱ་ཡིན་ནས། དེ་རིང་ཁོ་ཀུན་ཆེན་གྱི་བི་ལོག་ནང་མཐོང་གི་རེད། ནས་ཀུན་ཆེན་བི་ལོག་གི་ལྟ་མཁན་ག་ཚོད་ཡོད་ནས། ང་གི་གྲོགས་པོ་གྲོགས་མོ་ཚང་མ་གིས་ནས་ག་རེ་ཟེར་ན་ཀུན་ཆེན་གྱི་བི་ཌིའོ་ལ་ནས་རྒྱབ་སྐྱོར་གང་མང་མང་བྱེད་རོགས་བྱེད་ལབ་ཡིན། ལགས་སོ་ཐུགས་རྗེ་གནང་། ནས་ད་ད་ནི་ང་གི་ཅི་ཀེན་བཟོ་ཡ་ཡིན་པ། ཨོ། ནས་ཅི་ཀེན་ང་ད་ངོ་ཅི་ཀེན་ད་ངོ་མེད་ར། ང་ཚོ་ལ་ད་མ་གང་འདུག་ངོ་ཧ་ཡ་བྱེད་པ་ཧ་ཡ་བྱེད་པ་རེད། ནས་ཡང་ད་འདོད་པའི་རང་ཏིས་ཏིས་ཡོད་པ་རེད། མ་འགྲོ་ཆགས་ས། ཨ་ནི་ས་ཆ་ཡ་ལ་གི། ད་མ་ས་ལ། དེ་ཅི་ཀེན་མ་ས་ལ་རེད་ཡ། ཨ་ནི། ཅི་ཀེན་མ་ས་ལ་བླུགས་རེད། དེ་ད་ཚང་མ་གི་ཧ་གོ་ར་ཐུབ། ཨ་ནི་མི་གཉིས་གསུམ་ས་ད་འདི་འདང་འགྲོ་ད། གཞན་པ་ཡང་མང་པོ་བླུགས་ད་ཁ་ཤས་ན། མི་གཉིས་ཟེར་ན་ད་ནི་འདི་ང་གི་དོན་ཅི། ཏིས་ཉོ་ཡ་ཉུང་ཉུང་དྲགས་ཤག་སྒོར་མོ་ལྔ་ལྔ་རེད་ད། ཨ་ནི་ནི། གཉིས་ཉོ་ན་ཏག་ཏག་ཡིན་བསམ། དེ་ནི། དེ་ཡིན་གྱི། ད་གོ་རྒྱུ་མ་རེད་ད་དེ། ཅི་ཀེན་མ་ས་ལ། ཅི་ཀེན་ཀ་རི་བཟོ་ས་དེ་ག་སུ་མ་ས་ལ་ཏིས་མང་ར་ཡ་ཟེར། མ་ས་ལ་མང་པོ་ཡིན་ན་ཏིས་ཀ་ལར་ད། ཀ་ལར་པེ་ཉིན་ཅུ་ཆེ་ད། ཀ་ལར་ད་ཀ་ལར་ཡིན་སོང་བྲོ་བ་ཡག་པོ་ལེ་ཡིན་ཟེར། བྲོ་བ་ཡག་པོ་ལེ་ཡིན། ན་ཧལ་དི་བི་འདུག་ད། འདི། ཨ་ནི་ཧལ་དི། ཧལ་དི་ཡོད་ན་ད། གཟུགས་པོ་ལ་ཕན་རེད་མ་ཤེས་གནོད་ཁོ་རང་འདི་ལས་མ་ས་ལ་གཞན་པ་འགྲོ་ཡིན་ན་ཡང་གཟུགས་པོ་ལ་གནོད་ཡོད་ད། གནོད་ཡོད་ར། ཧལ་དི་ཡིན་ན་ཡང་ཞེ་པོ་གཟུགས་པོ་ལ་ཕན་གི་ལས་ད་དཔེ་མང་པོ་གོ་ཡིན། མ་ས་ལ་གཞན་པ་འགྲོ་ཡིན་ན་ཡང་ཕོ་བ་འགྲོ་ད་ནི་མང་པོ་གནོད་ཡོད་ད། གནོད་ཡོད་རེད། ཧལ་དི་ཡང་མ་གནོད་ཡ་འགྲོ་ཞིག་ད་ཡང་ཁོ་དེ་མ་ན་མ་འདྲ་འགྲོ་ཞིག་ཧལ་དི་ནི་ཉིན་དེ་གི་ཆོ་རུ་ཚང་མ་ལ་ཕན་ཡོད་ས་ར་ཉེན་ཁ་རེད་ད། ཧང་འདི་ལས། ཕོ་བ་ཉེན་ཁ་ཆེ་ཤོས་དེ་འགྲོ་ནི་ཕན་ཡོད་ས་ར། སྔོན་མ་ང་ཚོ་དུས་ཚོད་ཅིག་ཡ་ཀོ་རོ་ན་ན་བ་དེ་དུས་སྐབས་སུ་ཧལ་དི་ཆུ་ནང་བཏུང་བཏུང་ད་ཧ་ཞིག་ང་ཁ་ཤས་ནི་འགྲོ་བྱེད་དོ། ཕན་གི་ལ་ཡི་དང་འདི་རུ། འདི་རུ་མང་པོ་ཆུ་ཁོ་ས། ད་ཧྥ་རའི་ཁབ་ཏུ་ཅི་ཀེན་བླུགས་ཤག་ར། རེད་རེད་རེད། ད་ང་ཅི་ཀེན་ཨ་ནི། ཅི་ཀེན། ང་གི་ཁ་ཚ་ཉམ་མོ་ཡོད་ཀ་མ་ཏིས་ཏི་ཏའི། ཨ་ནི། རྒྱ་གི་ཡོད་དོ་ཡོད་ལ། ཨོ། ཅི་ཀེན་ཀ་རི་བཟོ་སྟངས་ཀྱི་ཅིག་ལྟ་ཡིན་པ། ཨ་ནི། ཨ་ནི་མ་བཟོ་འདུག་གི། ང་གི་ཐེངས་མ་ཅིག་ཏྲའི་ཞིམ་ཅིག་བཟོ་ཡིན་པ། ཨ་ནི། ཨ་ནི་ཆུ་སང་ཟ་ས། ཨ་ཁ་སྙིང་རྗེ་མོ། ཅི་ཀེན་ཀ་རི། ཅི་ཀེན་ཀ་རི། བོད་པ་ལ་ཧ་ལས་ཅི་ཀེན། ད་ཇོ་བོ་རིན་པོ་ཆེ། ང་ཚོ་ཅི་ཀེན། རྒྱ་གར་ལ་ཅི་ཀེན། ཅི་ཀེན་དུ་ག་ར་ཨ་ནི་ཟངས་ཤ། བྱ་ཤ། ཟངས་ཤ་སྔོ་ཅོག་འདྲ་བ་རེད། བྱ་ཤ་ཁུ་བ་ལ། བྱ་ཤ་ཁུ་བ་ལ་མ་རེད། འོ་འདི་ད་ཧ་བོད་པ་ལ་ཚིག་ཁག་ཁག་འགྲོ་ད་ཡ། འདི་བོད་པ་གི་ཚིག་དེ་ག་རེ་ནི་ངས་ཧ་གོ་མ་སོང་ན། ག་རེ་ཧ་གོ་རེད། ངས་རྣམ་པ་ཚོ་གི་དེ་ཤེས་མཁན་ཡོད་ན། ཨོ། ངས་དེ་ཀ་མེན་ཊི་ལ་བྲིས་རོགས་ཞེས། བྲིས་རོགས་ཞེས། མ་རེད། ཨོ་ང་ཚོ་ཚིག་ཁ་ཤས་ཁ་ཤས་ཧ་གོ་མི་འདུག་བོད་པ་ན་ག་རེ་ག་རེ་ལབ་ཡོད་མེད། ཅི་ཀེན་ཀ་རི། བོད་པ་ཚིག་ཧ་གོ་དགོས་དེ་གལ་ཆེན་པོ་རེད་བ། དེ་ཡིན་དུས་ང་ཚོ་དེ་ཧ་གོ་མི་འདུག་ཁ་སང་ཁྱོད་ཚོ་ཡང་ཁྱོད་ཚོ་ཡུ་ཊུབ་ནང་ཅིག་ཁ་སང་ཅིག་བཟོས་ཡིན་པ་འདི་ནང་བྱ་ཡུལ་ལ་ཧ་ལས་ཚོ་ཡང་ཅིག་ལབ་ཡོད་ཧ་གོ་མི་འདུག་བྱ་ཡུལ་བྱ་ཡུལ། བྱ་ཡུལ་ལ་ཧ་གོ་མ་སོང་། སོ་ཡ་སོས། སོ་ཡ་སོས་དེ་ང་རང་ཚོ་དེ་དབྱིན་ཇི་གི་ལབ་ར། དབྱིན་ཇི་སྐད་ར་ཡིན་ས་ར། བྱ་ཡུལ་ད་རྒྱ་མི་སྐད་ར། བྱ་ཡུལ་ད་རྒྱ་མི་སྐད། བྱ་ཡུལ་ད་རྒྱ་མི་སྐད་ཡིན་ར། ནི་ཧ་གོ་མི་འདུག་བྱ་ཡུལ་པའི་ཧ་གོ་མི་འདུག་ཚང་མ་ལ་བྱ་ཡུལ་ལ་བོད་ཡུལ་ནི་ཧ་གོ་ཡིན་ན་བོད་སྐད་ནི། ཀ་མེན་ཊི་ནང་བྲིས་རོགས་བྱེད། ད་ང་ཚོ་ཚིག་ཁ་ཤས་འདི་སྦྱངས་དེ་སོ་སོ་ཡར་རྒྱས་འགྲོ་ར། རེད་རེད། གཞན་པ་ང་ཚོ་འདི་ཧ་མ་གོ་འདི་བྱས་ན་ནི་ཡང་ལྷག་ལྷག་དེ་དོ་བོད་སྐད་ལས་དེ། ད་སོ་ནི་ཏིས་ཅི་ནི་ད་དུས་ངེས་དུས་ངེས་ཆུ་བོ་ནི་ཅི་ཀིན་ཏིས་ནི་ཚོད་ས་རོ་ཅིག་ར། འདི་འདྲ་རེད། ཅི་ཀན་ཀ་རི། ཧ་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 ཧ། ཅི་ཀན་ཀ་རི། དེ་ནས་ཏེས་ཇལ་ལོ། ཏེས་ཅན་དེ་ད་ཚོད། དེ་ལ་སུན་མ་རེད། ལ་སུན་དང་ནི་ཨ་དྲག་མིགས། ཨ་དྲག་མིགས། འདི་རུ་དེང་སང་རེ་ཌི་མེཌ་ཉོས་ད། དེ་རེད་དེ་རེད། རེ་ཌི་མེཌ་ལེགས་རེད། རེ་ཌི་མེཌ་རེད། ར་རེ་ཌི་མེཌ་ཉོས་ད་ནི། ཡག་པོ་ད། སྔོན་མ་འགྲོ་ན་པགས་པ་བཤུ་བ་འདི་བསྡད་བསྡད་བ་རྡུང་དགོས་ར། ད་དེ་ཚོ་ཡིན་ན་བླུག་ཆོག་ཆོག་ར། བླུག་ཆོག་ཆོག་རེད། འོ་འདི་ལས་ཀ་དེ་ཉུང་བ་འདུག་མ་བྱན་དཀའ་ལས་ཉུང་བ་ཡོད། མ་བྱན་དཀའ་ལས་ཉུང་། འདི་ཡང་ཆེ་ག་ལ་རེད། འདི་ཆེ་ག་ལ་རེད་དེ། ཡ་ཡ་ད་ཏིས་ཅན་ཚོད་རོགས་ཚོད་རོགས་ཞིག་འདུག་སྟོན་དགོས་ར། ལགས་སོ། འདི་ཅི་ཀན་དཔེ་ཡག་པོ་ཚོས་ཤིག་དེ་ཚོས་ཤིག་ལ་འོ་ར་ད་ནི་ཚོས་རྒྱུ་ར་ཞིག་ཧེ་ཚོས་ཤིག་ལ་ཞིག་ད་དེ་རིང་པ་ཆ་ས་རེད་ལ་སྟེ། ཁ་སང་ནས་རྦད་རྦད་ཁོ་ར་ཡག་ཡག་རུ་འགྲོ་ཡ་ཅིག་ཐ་མ་གཉིས་བཟོས་ས་ན་ད་ཨོ་ཡག་པོ་ཆགས་འགྲོ་ལ། ཐ་མ་དང་པོ་བ་ད་ང་ཚོ་ཚད་གཞི་ཧ་གོ་མི་འདུག་ཚོད་པ་འགྲོ། ཧ་གོ་མི་འདུག་ད་ཁ་སང་ང་ཆུ་ས་ཡོད་དེ་ག་སུ་བཟོ་ཚར་བ་ཡིན། ཨོ། འདི་ཅིག་དེ་ང་དེ་ཚད་གཞི་དེ་བ་ག་འདྲ་ག་འདྲ་ལུགས་ང་ཧ་གོ་ཚར་ཡིན། འདི་འདི་རེད། ཐ་མ་དང་པོ་བ་ད་ང་ཚོ་ཧ་གོ་མི་འདུག་ཉམས་མྱོང་ལ་ནི་ཡོད་མ་རེད། ཐ་མ་གཉིས་པ་བཟོས་ར་ནི་ཡག་པོ་ཧ་གོ་རེད། རེད་རེད་རེད། ནི་ཁོ་བ་དེ་ཏིས་ཐག་འགྲོ་ར། རེད་རེད་རེད། ཨ་ནི་ངས་གར་བྱེད་རེད་ལབ་པས། འདི་འདིར་བཙུགས་བྱས། ང་ལས་ལོག་ལ། गैस शुरू। गैस आजकल तो गैस बहुत महंगा है। गैस महंगा है दोस्तों। गैस तो महंगा है। ད་དེ་ཚོ་གློག་ཐབ་དེ་ཚོ་དཔེ་ཕན་ཐོགས་པོ་འདུག་གློག་དཔེ་ཤུགས་ཆེ་ཆུང་གེས་དང་འདྲ་བོ་འགྲོ་རེད་ཤུགས། རེད་ཤུགས་ངན་པ་རེད། ཆུ་ཚང་མ་ལ་སོང་ཁེལ་འདུག་དེ་ལས་ཆུ་ཁོལ་ནི་ཁ་ལག་བཟོས་དེ་ག་ལ་ཚང་མ་སྟབས་བདེ་བོ་དཔེ་དང་དེ་ཚོ། སྔོན་མ་འགྲོ་ན། སྔོན་མ་འགྲོ་ད་ང་ཚོ་གེས་ཐབ་ཀ་ཡོད་མ་ར་ཤིང་ག་ལ་ཤིང་ག་ལ་ཐབ་ཀ་བཅག་སྔོ་བདེ་བོ་ལ། ད་དེ་ཙང་སྤྱི་ཚོགས་ཡར་རྒྱས་འགྲོ་ས་ར། ད་ཆ་ཡོད་སམ་གྲོད་ཁོག་ཆེ་རེད་ཆེ་རེད་འགྲོ་འདུག་ད་ཁོ་ཇིམ་རྩེ་ལ་སྟེ། ཨ་ཡེ། དེ་ད་ང་ཚོ་ཁ་ལག་འདི་ག་ལ་བཙུགས་བཞག་རེད་ཐབ་ཀ་ག་ལ་ལ་འོ་ལ། གློག་ཐབ་གློག་ཐབ། གློག་ཐབ་གློག་ཐབ། གློག་ཐབ་ཆེ། འདི་གེས་ག་ཅི་ར། གློག་ཐབ། ས་ཡི་དོ་རེ་ཙ་ས་རེ་ཟེར་ན་ཚུད་ས་རེ་ཟེར་ནི། འདི་ཁོ་བ་ཕ་ཐ་ས་རེ་ཟེར་ནི་དེ་ཨ་ད་ར་ག་རེ་ཟེར་འདི་ལོ་ར་ཡང་ཡོད་ཅིག་སྟོན་གོ། དེ་ཚོ་སྟོན་གི་སྟོན་གི་བྱེད་གོ། ནི་ཧྥ་རའི་བྱེད་གི་བྱེད་གི་སྟོན་གི་སྟོན་གི་བྱེད་ལ། ལགས་སོ། དེ་ཨ་ད་ར་ཡ། ཨོ། ད་འདི་བླུགས་བཞག་ད་ཅི་ཅི་ཀིན་མ་ས་ལ་བླུགས་ས་ར་ད་ཨ་ད་རག་ད་པེས་ཨ་ད་རག་ད་ཁ་ལ་སྒོག་པ་ལ་འོང་རེད་མིགས་ར། ཏྲེ་ཏྲེ་དང་སྒོག་པ་དང་དེ་ཨ་ད་རག་ལ་ག་ལ། ཨ་ད་རག་ལ་ན། ག་ཅ། ག་ཅ། བོད་པ་ལ་ག་ཅ་རེད། ག་ཅ། ཨ་ནི་ནི། ཨ་ད་རག་ད་ག་ཅ་ག་ཅ། ཨ་ད་རག་ལ་ག་ཅ་མ་ད། ཨ་ནི། སྒོག་པ་དང་ག་ཅ་ཡིན་པས། སྒོག་པ་དང་ག་ཅ་མིགས་ཟེར་ར་ཏྲེ་ཏྲེ་དང་ཡིན། སེ་བཞག་རྒྱུ་རེད། དེ་འདི་ན་བླུགས་ས་རེད་ད། འདི་མིགས་འདི་བླུགས་ནི་དཀྲུག་དཀྲུག་ཅིག་དང་ནི་སྐར་མ་ཧ་ཅང་བཞག་དགོས་ཀྱི་རེད། བཞག་དགོས་ད་ད་དེ། ནི་བྲོ་བ་ཡོད་རེད། ཅི་ཀན་ཀ་རི་ལ་ཟེར་ལ་སྟེ་ཅིག་བཞག་དགོས་ད། ཅི་ཀན་ཀ་རི་རེད་ཅི་ཀན་ཀ་རི། མང་པོ་ལ་རེད་ད་ངས་མི་གཉིས་ལ། མི་གཉིས། རེད་བ་ལ་ན་གལ་ཡོད་མ་རེད། ད་ཡང་ལྷག་པ་ས་ཆ་རེད། ཁོ་ཚོ་དེ་ལ་དེ་ལ་སབ་ཇི་པེ་སེ་རུ་དེ་སི་སེ། རྡོ་རྗེ་ཁོ་རང་རྒྱ་ཡ་ཅིག་ཡོད་རེད་རེད། རྡོ་རྗེ་ད་ཧ་གོ་བ་ར་རྡོ་རྗེ་ད་རེད་ཌའེཊ་ར་ཌའེཊ། ཌའེཊ་རེད་ཌའེཊ། ད་སོ་ཁོ་ཌའེཊ་ཨ་དེ། རྡོ་རྗེ་ཁ་ཚོན་ཁ་ལག་ཟ་མ་ཁ་ཉིན་མོ་ཁ་ལག་ཟ་མ་ཟ། ཁ་ཚོན་ཁ་ལག་ཟ་མ་ཟ། ཉི་མ་གཉིས་འགྲོ་ར། ཉི་མ་གཉིས་འགྲོ་ར་ད་དེ་རིང་ཁ་ལག་མ་ཟ་ན་ཉི་མ་གསུམ་འགྲོ་ར། ཅི་འདོད་འདོད་བྱས་ན་ན་སྲིད་ཡོད་ད་ཡང་། རེད་རེད། ནས་ཡང་ཏོག་ཙམ་ཞེད་ད་ད་ལབ་དགོས་ན་ཡང་ཁོ་རང་ཚོ་ཏོག་ཙམ་ང་བཟོ་དགོས་བཟོ་དགོས་ཡོད་ལབ་རེད་ཡང་ང་བཟོ་སྟངས་ཧ་གོ་ཞེ་དྲག་ཞེ་དྲག་ལབ་ན་ཡང་ང་སྤྲོ་ལོང་དོ་རེད་བསམ་གྱི་འདུག་ཚེ་རིང་ཉི་མ་གཉིས་ཁ་ལག་མ་ཟ་བསྡད་ཐུབ་ཟེར། ང་ཉི་མ་གཉིས་ཁ་ལག་མ་ཟ་ནས་བསྡད་ཐུབ་ས་རེད། བསྡད་ཐུབ་ར་དེ་ད། བསྡད་ཐུབ་ཀྱི་རེད་དེ་ཡིན་ན་ཡང་ང་བསྡད་ཀྱི་མེད། སོ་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 ནང་ལ་དཔེ་ས་ར། ད་རེད་འོ་ནང་ལ་སྨན་ཁང་ནང་ལ་འགྲོ་སོང་དེ་ལ་ཤེས་སོང་། རེད་རེད། ཡ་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 ལགས་སོ། ད་དེ་རེད། ལགས་སོ། འོ་ད་ད་ལྟ་ཁ་ལག་བཟོ་ཡ་དེ་ཐུག་རེད་དེ་ཤུ་པར་ད་ལྟ་ཆུ་ཚང་བི་ཌིའོ་ཞིག་འགྲོ་དེ་ད། འོ་འདི་ཚང་མ་ལ་ཅིག་བསྟན་དགོས་བསམ་དེ་ཡོད། ཁོ་ད་ཁོ་རང་སྐྱེ་དམན་གཉིས་དེ་རིང་ཐེངས་མ་དང་པོ་བི་ཌིའོ་ནང་སླེབས་ཡོད་རེད། བུ་མོ་གིས་གཅིག་མ་བྱེད་མི་ལ་མི་གིས་དགའ་གི་འདུག་ལ་ཨེག་སེབ་མ་བྱེད་ཡང་འདི་མི་དེ་གིས་གཏིང་ནས་བསྟན་གི་ད། ཨ་ནི་ངོ་མ་ཤེས་ན་ངོ་ཤེས་ཀྱི་ཡོད་ལ་ནི་ཁ་ཤས་རྐང་པ་འཐེན་གི་ད། ཨ་ནི་ཁ་ཤས་དངོས་གནས་ཀྱི་པཱས་དགའ་བོ་ཡིན་ཁ་ཁ་ཆགས་ཀྱི་འདུག་ཟེར་ན་ཡང་ཁ་ཤས་མ་རབས་བྱས་ནས་གཏིང་ནས་བསྟན་གི་ད། ཨ་ནི་འདི་ཚོ་གཏིང་ནས་བསྟན་གི་འདི་ཚོ་ང་ར་བསམ་ཚུལ་ད་ང་ཡག་པོ་མཐོང་གི་མི་འདུག་ཁ་ཤས་ཁོ་རང་ཚོ་ཕལ་ཆེར་སོ་སོ་ལའིཕ་སྐྱིད་པོ་དེ་ མི་སུ་ཡིན་ན་སོ་སོ་ལའིཕ་ནང་ལ་མུབ་ཨོན་བྱེད་ར། ཁོ་ར་ཡིན་ནའི་ལའིཕ་ནང་མུབ་ཨོན་བྱེད་དགོས་རེད། ང་ར་ཡིན་ནའི་མུབ་ཨོན་བྱེད་དགོས་རེད། མི་ཏག་ཏག་དགའ་སྡུག་མ་བརྒྱབ་བར་དུ་མི་སུ་ཡིན་ནའི་ཆང་ས་རྒྱག་གི་མ་རེད། ད་ང་གཉིས་ཏག་ཏག་དགའ་སྡུག་བརྒྱབ་དུས་ང་གཉིས་མཉམ་དུ་བསྡད་ཤག་ལྟ་བ་འགྲོ་མཐུན། ཨ་ནི་ཁོས་ང་དགའ་གི་འདུག་ལབ་ནས་ང་གཉིས་ཆང་ས་རྒྱག་ང་གཉིས་མཉམ་དུ་བསྡད་ཤག་ད་ང་གཉིས་བཟའ་ཚང་ལ་མཉམ་དུ་བསྡད་ར། བཟའ་ཚང་གསར་པ་གསར་པ་ར། ཨ་ནི་མི་ཁ་ཤས་ཀྱིས་ཀ་མེན་ཁ་ཚིག་འདི་ངན་ལ་ཀ་མེན་སྡུག་ཅག་དེ་འདྲ་སྤྲད་ཤག་ར། ང་ར་བསམ་བློ་འཁོར་སོང་ར། འཇོག་ས་ལ་སོང་སོང་། མི་ཁ་ཤས་ཁོ་རང་ཚོ་ནང་རྒྱུ་དེ་མི་སུ་ཡིན་ནའི་མུབ་ཨོན་བྱེད་ཊ་རའི་བྱེད་དུས་ཙམ་པ་མི་ཕལ་ཆེར་དེ་གིས་ཁ་ཤས་ཀྱིས་མུབ་ཨོན་བྱེད་བཅུག་མི་འདུག་ཀ་མེན་སྡུག་ཅག་སྤྲད་འདྲ་མ་འདྲ་ལབ། ཨེ་འདྲ་བྱེད་དུས་དམིགས་བསལ་གྱིས་སྤུ་གུ་ཡོད་མཁན་ལ་དཔེ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་མི་ཕལ་ཆེར་དེ་ཨན་ཌར་སི་ཊེན་ཌ་བྱེད་ཀྱི་མ་རེད། ཁ་ཤས་ཨན་ཌར་སི་ཊེན་ཌ་བྱེད་ན་བས། ཀ་མེན་ད་ལྟའི་སྡུག་ཅག་སྤྲད་མཁན་དེ་འདྲ་ཡོད་རེད་ང་། ཨ་ནི་ཁ་ཤས་ཀྱིས་ཌའི་རེཀ་མ་ལབ་ན་ཨིན་ཌའི་རེཀ་གོ་བ་བཏང་ཡ་བྱ། སིང་གལ་མ་དར་ལ་དཔེ་དཀའ་ལས་ཁག་པོ་ཡོད། ང་རང་དཔེ་དཀའ་ལས་ཁག་པོ་ཕྱིན་ཏེ་སྤུ་གུ་གཉིས་ཆེན་པོ་བཟོས་ཏེ་ང་རང་གི་ང་རང་གཅིག་པུ་གིས་ཆེན་པོ་བཟོས་ཀྱི། ག་ཚོད་སྒོམ་ཐུབ་ཐུབ་སྒོམ་གྱི། ང་པཱས་ལ་ཡོད་མྱངས་མྱོང་། ག་ཅི་ལབ་ན་ང་པྲོ་པར་ཊི་དེ་འདྲ་ལ་ང་སྨན་ཁང་ནང་ལ་སྐྱེལ་མྱོང་། ང་པེ་ཤ་ཐོག་ལ་ང་ལ་བཅོམ་མྱོང་། པཱས་ཨེགས་བོའི་ཕྲེན་གྱིས་ང་ལ་པེ་ཤ་བཅོམ་མྱོང་། པེ་ཤ་འབུམ་གཅིག་གཉིས་མ་རེད། འབུམ་མང་པོ་བཅོམ་མྱོང་། ཨེ་ནི་འདི་གཅིག་པུ་མ་རེད། ད་ལྟ་ང་ལ་དམ་གྱིས་སྤྲད་མྱོང་། ཨེ་ནི་ང་འདི་ཚོ་ཚང་མ་བཟོད་པ་ཨེ་འདྲ་མང་པོ་སྒོམ་ཡོད་ར། ཡིན་ནའི་ད་པཱས་པཱས་རེད། མི་ཕལ་ཆེར་མི་འདི་གིས་ཨེ་འདི་ག་སི་ཊོར་ཅར་སྤྲད་ར། ད་ལྟ་ང་འདི་ཚང་མ་དྲན་པ་བརྗེད། ང་རང་ལའིཕ་མུབ་ཨོན་བྱེད། ལས་ཀ་བྱེད། ང་རང་ད་ང་རང་བསམ་བློ་ཡག་པོ་བཏང་ནས་འགྲོ་གི་ཡོད་ར། ཨ་ནི་ཁ་སང་ཀ་མེན་སྤྲད་ཀྱི་དེ་མི་དྲན་པ་བརྗེད་ཚར་རྒྱུ་ཚང་མ་ཚར་ཚར་རྒྱུ་དེ་ཚོ་གཞི་ནས་ཡར་ལངས་རྒྱུ་འགྲོ་ཡ། མི་ཤི་རྒྱུ་དེ་ཡར་རོ་ལངས་ལངས་རྒྱུ་འགྲོ། ང་ཨེ་འདྲ་ཚོར་བ་ཕི་ལིང་འདི་སླེབས་ས་བསམ་ཚུལ་དེ་འཇོག་ས་ལ་བསམ་ད་འདི་དཀྱིལ་མ་ལ་ཁོ་རང་གཉིས་བཟའ་ཚང་དཀྱིལ་མ་ཁ་ཁ་ཆགས་རྒྱུ་དེ་རི་ཛན་ང་ནི་མ་རེད་ར། ཨ་ནི་མི་མང་གིས་ཡ་ཕྱི་མ་ཞིག་ཚང་ཁ་ཤས་ཀྱིས་ང་ཡིན་པ་འགྲོ་ཟེར་ད། ང་ད་ཁོ་སྔོན་མ་ནས་ངོ་ཤེས་ཀྱི་མེད། ཨ་མ་ཐུ་རུ་ནས་ངོ་ཤེས་ཀྱི་རེད། ངོ་ཤེས་དུས་ཙམ་པ་ཁོ་ཁ་ཁ་ཆགས་ཚར་འདུག་ཟླ་བ་ཁ་ཤས་འགྲོ་ཚར། ཨ་ནི་གཞི་ནས་ང་ལ་ལབ་ར། ང་གཉིས་ངོ་ཤེས་དེ་ནི་དགའ་བོ་ཆགས། གཞི་ནས་ང་གཉིས་མཉམ་དུ་བསྡད་ཨེ་འདྲ་ཕྱིན་འབྲེལ་བ་བྱུང་། ཨ་ནི་སྐད་ཆ་ཁ་ཤས་ཕོག་ད་མི་དྲན་པ་བརྗེད་ཚར་ན་པཱས་ག་ཅིག་མི་བླངས་ཏེ་པཱས་ག་ཅིག་མི་ལབ་དེ་ན་ཨ་ནི་མི་སུ་ཡིན་ནའི་སེམས་ཤུགས་དེ་ཟེར་རྒྱུ་དེ། སེམས་ཤུགས་ཆག་ན་ནི་སྤུ་གུ་ཡོད་མཁན་དེ་འདྲ་བྱས་ན་མི་ཕལ་ཆེར་དེ་བསམ་བློ་བཏང་གི་མི་འདུག་བསམ་བློ་འཁོར་གི་མི་འདུག་ག་ཚོད་ཀྱི་ཕོག་གི་ཡོད་མེད། ཁོ་ལ་སྤུ་གུ་ཡོད་རེད། ང་ལ་སྤུ་གུ་ཡོད་རེད། ད་ང་གཉིས་ལྟ་བ་མཐུན་མཉམ་དུ་བསྡད་ར། མཉམ་དུ་བསྡད་ཀྱི་བསྡད་ཀྱི་མི་གི་བསམ་བློ་དེ་ཁ་ཤས་ཁ་ཤས་ཡོད་རེད་ད། དཀྲུག་ཡས་ཀྱི་ཐབས་ཤེས་བཏང་གི་ད། དཀྲུག་ཤིང་རྒྱག་ཡས་ད། ཙག་སྒྲ་སྤར་ཡ། ཨ་ནི་ཁ་ཁ་བཟོ་ཡས་ཀྱི་བསམ་བློ་བཏང་གི་ད། ད་དེ་བསམ་བློ་བཏང་མཁན་དེ་ཚོ་ང་ཧ་གོ་མེད་ད། ཁོ་རང་ཚོ་གི་ཁོ་རང་ཚོ་ལ་སྐྱིད་པོ་ཡོད་འགྲོ། མི་ཁ་ཤས་དཔེ་སྐྱིད་པོ་ཡོད། ཨོ་ད་དེ་ཕའི་ནལ་ལི་ཅི་ཀན་ཀ་རི་བཟོ་ས་རེད། ཀ་ལར་ག་འདྲ་རེད་འདུག་བ། ཀ་ལར་ང་དཔེ་སྙིང་རྗེ་པོ་ཆགས་ཤིག་ཨ་ཅེ་ག་སེ་དེ་ཚོ་ཡིན་ས་ར། མ་ས་ལ་དེ་ཚོ་ཡིན། ཀ་ལར་དཔེ་སྙིང་རྗེ་པོ་བཟོས་ཡོད་ད། གཞན་པ་ཁོ་ཨ་འདི་རུ་མ་ས་ལ་རུ་མེད་ན་ཡང་སིམ་པལ་རུ་ཆགས་བསྡད་ཡོད། སིམ་པལ་རུ་ཆགས་བསྡད་ཡོད་ར། ཅི་ཀན་མ་ས་ལ་དེ་ཚོ་གི་ཞིབ་ཅི་ཀན་སི་རུ་ཅི་ཚང་མ་འདུག་སབ་སི་ཀ་རའི་བར་དེ་ཚོ། སབ་སི་ཀ་རའི་བར་དེ་ང་ཚོ་ཚང་མ་ཕྱག་བྱེད་དགོས་ལེ། ཁ་ལག་ཞལ་ལག་མཉམ་དུ་བྱེད་དགོས་ཟེར། ཨོ། ཅི་ཀན་ཧང་སང་ཡག་པོ་བཟོས་ཤག་ཏག་ཏག་རེད་དེ། ཏན་གི་ཏན་གི་ཞིག་གོ་ཚང་མ་ལོ། ཡ། ཨ་མ་ལེ། ཨོ་དེ་ད་ང་ཚོ་ཁ་ལག་ཟ་ས་ཡིན་ནས། རུ་གོ་མ་ཤི་ལྷ་མི་དེ། ཁ་ལག་དཔེ་ཡག་པོ་བཟོས་ཤག་མ་བྱན་ལགས་ཐུགས་རྗེ་གནང་། དངོས་གནས་ཅི་ཀན་ཀ་རི་རེད་དེ། ཨོ། རྒྱ་གར་ནམ་རྒྱུན་རྒྱ་གར་ཁ་ལག་ཟ་འགྲོ་ཡ། རྒྱ་གར་ད་ཞེ་དྲག་ཟ་ཡ་མེད་ར། ང་ཚོ་ནང་འགྲོ་ཡིན་ན་ད་བཟོ་ཐུབ་ན་ད་ཡག་ཤོས་རེད། ཁ་ལག་བྲོ་བ་ཆེན་པོ་བཅུད་ཆེན་པོ་ཡོད། ཁ་ལག་ཧང་སང་ཞིམ་པོ་འདུག་ད་དེ་ཁྱེད་ལ་སྤྲད་ཡ་ཡིན་ན་ཟེར་ཁོ་རང་ཁྱེད་མཛེས་མ་ལ། མཛེས་མ་དང་སེ་ལོ། ཨོ་ད་ད་ག་རང་ཡིན། ད་དེ་རིང་བརྙན་ཐུང་ཡོད། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ནི་རྗེས་མའི་བརྙན་ཐུང་དེ་གང་ཡག་ཡག་བཟོ་ཡ་དེ་ནི་ཐབས་ཤེས་འབད་བརྩོན་ཡག་ག་བྱས་ཡིན། ང་སྤྱིར་བཏང་ཡིན་དེ་ཁ་པར་ནང་སྐད་ཆ་བཤད་ཡ་ཡོད། ནམ་རྒྱུན་ང་ཚོ་ཁ་པར་སྐད་ཆ་མ་བཤད་ད་ཁ་ཐུག་སྐད་ཆ་བཤད་ཡ་ཡོད་དཔེ་ཁྱད་པར་འདུག་ཡོད། ནམ་རྒྱུན་ང་མི་མཉམ་དུ་སྐད་ཆ་བཤད་དེ་ར་ཕར་ཚུར་མོ་བལ་མ་ལྟ་ཡ་ནི་ཡོད། དེ་ཚོ་ད་དཔེ་ཡག་པོ་བཤད་ཐུབ་འདུག་ནི་ཁ་པར་ནང་བཤད་ཡ་དེ་སྟབས་བདེ་བོ་མི་དགོས་འགྲོ་ཡོད། ཏོག་ཙམ་བདེ་པོ་མེད་རྒྱུ་འགྲོ་ཚོར་འདུག་ཨ་ནི་ཁྱེད་རྣམ་པ་ལ་ངའི་སྐད་ཆ་བཤད་སྟངས་ནོར་ཡ་འགྲོ་འདི་འགྲོ་གལ་བྱུང་ཡོད་ན་དེ་ལ་དགོངས་དག་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཆོག་ཅིག།